བི་ཌི་ཡོ་ཅིག་འགྲོ་བསྡད་སོང་ཨ། དེ་གི་ཐོག་ལ་བཤད་འདོད་བྱུང་སོང་། གཞིས་ཆགས་དེ་ནོར་མེད་ན་ཧུན་སུར་གཞིས་ཆགས་ཡིན་ས་རེད། ནི་ཧུན་སུར་གཞིས་ཆགས་ན་དེ་ཉིད་ཀྱི་དར་ནག་པོ་གཅིག་གིས་ཉག་ཉོག་འདྲ་བྱས་ནས་སྐད་ཆ་ཅིག་བཤད་བསྡད་ཤག་དེ་ཁོ་རང་གིས་བཤད་ཡ་དེ་ཁོ་རང་སྐྱེ་དམན་གྱི་ཨ་ནི་དེ་ཁྱེར་ནས་བསད་ཀྱི་ཡིན་ལབ་འདུག་ལབ་ཤག་ད། དེ་སྐོར་ལ་ཏོག་ཙམ་ཤེས་འདོད་བྱུང་སོང་། སྤྱིར་བཏང་ནས་ད་ཚང་མས་ཀྱིས་མཁྱེན་གྱི་རེད། ད་བུ་དེ་དར་ནག་རུ་སྐྱོར་ནང་ལོགས་ནས་ཅིག་ལས་ཀ་འདྲ་བོ་མང་པོ་ཅིག་བྱས་ཏེ་དར་ནག་གོ་བཏགས་ནས་འདུག་ཉག་ཉོག་བཤད་བསྡད་མཁན་ཅིག་རེད་འདུག་ཨ། ད་ལྟ་ད་ངེད་ཀྱི་བསམ་བློ་འཁོར་གི་འཁོར་གི་ལ་བཤད་ཀྱི་རེད་བ། དར་ནག་ཚང་གི་ད་ལྟ་དར་ནག་པོ་དེ་གི་བུད་མེད་དེ་ལ་ཆང་ས་རྒྱག་དུས་ཙམ་པ་ལ་ཁོ་དར་ནག་རེད་མི་འདུག་ཨ། ཁོ་ཅིག་ད་མི་ནོར་མལ་ལབ་དགོས་རེད། དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་རེད་འདུག་ཨ། འདི་གི་ཐོག་ནས་ཆང་ས་རྒྱག་བཞག་རེད། གལ་སྲིད་ངས་སྔ་ས་ས་ནས་དར་ནག་རུ་སྐྱོར་ཅིག་ཡིན་པ་ཧ་གོ་བ་ཡིན་ན། ཨ་ནི་ད་ལྟ་སྐྱེ་དམན་དེ་གི་དེ་འདྲ་ཅིག་ད་ཆང་ས་རྒྱག་མ་རེད་བ། ངས་ཁ་སང་ཉི་མ་ཞུས་སོང་ཨ། དར་ནག་ཚང་མཉམ་པོ་ཆང་ས་རྒྱག་ན་ཅིག་མི་ཚེ་གང་ཚང་རྙོག་དྲ་བཟོ་གི་རེད། ནེ་གེ་ཊིབ་ཨེ་ནར་ཇི་དེ་འདྲ་མ་འདྲ་དེ་འདྲས་བསྐུར་གི་རེད་ཞུས་སོང་ཨ། ཨ་ནི་ད་ག་རང་རེད་ད། ད་ལྟ་བར་དུ་སྒུག་བསྡད་བསྡད་བསྡད་བྱས་ར། ཨ་ནི་འགྱུར་བ་འགྲོ་རྒྱུ་མེད་རྒྱུ། ཨ་ནི་སྐྱེ་དམན་གྱི་ཁ་ལ་མ་ཉན། ཨ་ནི་རྒྱ་གུང་ཁྲན་གྱི་དར་ནག་གུང་ཁྲན་ཞྭ་མི་མང་ལ་དགའ་བོ་བྱས་ནས་ཨ་ནི་འདུག་བྱས་ནས། ད་ལྟོ་གོས་འདུག་འཚོལ་ནས་བསྡད་དུས་སྐྱེ་དམན་ཡིན་ནའི་ཞེ་མེད་རྒྱག་གི་རེད་བ། ནང་མི་གཅིག་ནང་བསྡད་དགོས་ཀྱི་རེད། ཉེས་ཆད་གཅིག་གི་ནང་ལ་ཉལ་དགོས་ཀྱི་རེད། ཨ་ནི་ཉི་མ་རྟག་པར་ཞིག་དར་ནག་ཅིག་གི་གདོང་པ་དེ་མཐོང་བསྡད་ན་བུ་ཚ་ཐོག་གི་རེད་བ། ད་ལོ་35་ཙམ་ཅིག་ཆང་ས་རྒྱག་ལབ་ཀྱི་འདུག་ཨ། 35 40་རེད་དེ་འདྲ་འདྲ་བོ་ཞིག་ལབ་ཀྱི་འདུག་ཨ། ད་ག་རེ་བྱེད་དགོས་རེད་ཨ། ང་འདྲ་བོ་ཅིག་ཡིན་ན་ད་དར་ནག་ཡིན་པ་ཧ་གོ་ན་ད་སྐར་ཆ་གཅིག་བཞག་མ་རེད་ད། ནང་ནས་ཤར་རྒྱག་ཁོ་ར་མར་ཕུད་བཏང་བཞག་པ་རེད། ཡིན་ནའི་བུད་མེད་དེ་གི་སྙིང་རྗེ། ད་བྱང་ཆུབ་སེམས་དཔའ་གི་ལྟ་གྲུབ་དེ་ཡོད་དུས་ལས་རྒྱུ་འབྲས་ལ་བརྩི་མཁན། ཨ་ནི་བྱམས་དང་སྙིང་རྗེ་ལ་ནི་ཡོད་པ་བྱས། ཨ་ནི་རྡོ་རྗེ་གདན་ལ་ལོ་རེའི་རིང་ལ་འགྲོ་ནས་ཅིག་ཆོས་བྱེད་ཡ་དང་དེ་ཚོའི་གི་བཀའ་དྲིན་གྱིས་ཨ་ནི་ད་ལྟ་བར་དུ་དར་ནག་ཁྱོ་ག་དེ་ལ་པོར་ཏོ་དེ་ལ་ཅིག་གཡོ་སྒྱུ་བརྒྱབ་ནས་ལྟ་བུ་བརྒྱབ་ནས་བཞག་བཞག་ག་བྱས་ན་ན། ད་སྔོན་མ་དར་ནག་མིན་པ་ད་ལྟ་དར་ནག་ཆགས་དུས་ཨ་ནི་ཅིག་བསླབ་བྱ་བརྒྱབ་ན་འགྱུར་བ་འགྲོ་ཅིག་འགྲོ་གི་རེད་བསམ། ཡིན་ནའི་འགྱུར་བ་འགྲོ་མི་འདུག་ཨ། ཨ་ནི་འདི་གི་མཐའ་མ་དེ་ལ་འུ་ཐུག་ཨ་ནི་བུ་ཚ་ཐོག་ཨ་ནི་དར་ནག་མཉམ་དུ་བསྡད་ན་ད་ནེ་གེ་ཊིབ་ཨེ་ནར་ཇི་དེ་བྱེད་དུས་ལྷ་དང་འདྲེ་གི་བར་གྱི་དམག་དེ་ཡིན་དུས་ཙམ་པ་ལ་ནང་མི་ནང་ལོགས་ལ་སྐྱིད་པོ་མ་ཡོང་ཡ་དེ་འདྲ་ཡོང་གི་རེད། ཨ་ནི་འདི་གི་ཐོག་ནས་སྐྱེ་དམན་དེ་གི་ད་འུ་ཐུག་ནས་ཨ་ནི། ང་རང་ཤི་གི་ཡིན། ཁྱོད་ཡང་བསད་ཀྱི་ཡིན་ལབ་ཀྱི་སྐད་ཆ་དེ་འོ་འདི་ཆགས་པ་རེད་ཞུ་ཡིན་པ། ད་མི་དེ་གི་ལབ་ཡ་འདྲ་བོ་ཅིག་བྱས་པ་ཡིན་ན་ད་ལྟ་བར་དུ་སྐྱེ་དམན་དེ་ལ་ཨར་ཀོ་ཅིག་ཞུས་མ་མྱོང་དེ་འདྲས་ཀྱི་སྐད་ཆ་དང་འདི་བཤད་ཀྱི་འདུག་ཨ། ད་ངེད་ཀྱི་ཚན་རིག་པ་གི་ཐོག་ནས་ཅིག་སེམས་ཁམས་རིག་པ་ཐོག་ནས་ཅིག་བཤད་དགོས་རེད་བ། ཝའི་ལེན་སི་ལབ་ཡ་ཅིག་ཡོད་རེད་བ། དེ་ཡི་དྲག་པོ་ལབ་ཡ་དེ་ཡིན་གཅིག་མིན་གཅིག་ཨ་ནི་ལག་པས་ཀྱིས་གཞུས་པ་དང་ཅིག་སེ་རས་གཏུབ་ཡ་བཙལ་ཡ་དང་ཅིག་དེ་འདྲའི་གཅིག་པོ་ལ་ལབ་དགོས་མ་རེད། དྲག་པོ་ལ་ཝའི་ལེན་སི་ལ་ཨ་ནི་ནང་མི་ནང་ལོགས་བཟའ་ཚང་གི་བར་ལ་ཅིག་འགྲོ་སྟངས་གཉིས་པ་ཅིག་ཡོད་རེད། སེམས་ཁམས་ཀྱི་ཐོག་ནས་ཉག་ག་ཉོག་ག་བཟོས་ཤིག་འདུག་ཨ། ལག་པས་ཀྱིས་ཁྱོན་ནས་ལག་མ་རྒྱག་བྱས་སེམས་ནས་གཏིང་ནག་པོ་བྱས། ཨ་ནི་ལྟ་བ་ནག་པོ་དེ་ཚོ་གི་ཐོག་ནས་སྐད་ཆ་བཤད་ཡ་དང་ལས་ཀ་བྱས་ཏེ་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ཕར་ཕྱོགས་སྐྱེ་དམན་དེ་བུ་ཚ་དོག་པོ་བཟོས་ནས་ཨ་འདུག་འདུག་བྱས་ནས་ཅིག་མཐའ་མ་དེ་ལ་ཅིག་སྨྱོན་པ་འདྲ་བོ་ཆགས་ཡ་གི་ཉེན་ཁ་འདྲ་བོ་དེ་འདྲའི་བར་དུ་སྐྱེས་ཤག་ཨ་ནི་སྐྱེ་དམན་དེ་ལ་བརྡུངས་པ་ཡིན་ན་བརྡུང་ས་ལ་ནི་འགྲོ་ཆོག་ཆོག་ཡོད་རེད་བ། བསད་པ་ཡིན་ན་ཨ་ནི་མི་ཚེ་རྫོགས་འགྲོ་གི་རེད། ཨ་ནི་བརྙས་བཅོས་བྱེད་ས་རག་གི་མ་རེད་བ། ཨ་ནི་འོ་འདི་གི་ད་འདུག་ཕྱིན་ནས་སེམས་ནག་པོ་དེ་བྱས་རེད་བ། ཨ་ནི་ཁ་ནས་ཚིག་དང་ལས་ཀ་དང་དེ་ཚོའི་གི་ཐོག་ནས་སེམས་ལ་སྡུག་པོ་བཏང་ཡ་ཞིག་འདུག་ཨ། སྐྱེ་དམན་དེ་ལ་ལོ་མང་པོ་དེ་འདྲའི་སྡུག་པོ་བཏང་། ཨ་ནི་བུད་མེད་གཅིག་ལ་སྡུག་པོ་བཏང་བ་ཡིན་ན་ཡང་དེའི་གནས་ཚུལ་ལོགས་ཀ་འདྲ་བོ་ཅིག་རེད་བ། ཨ་ནི་རྒྱལ་ཁབ་གང་ས་ལ་ནི་གཏོར་བཤིག་བཏང་ཡ་དང་ཨ་ནི་བུད་མེད་དེ་ལ་གལ་ཆེན་པོ་ཡིན་པ་ཆོས་དེ་དེ་ལས་གཏོར་བཤིག་བཏང་ཡ་བྱས། ཨ་ནི་ཆོས་ཀྱི་སྤྱི་འཐུས་མི་དགོས་ལབ་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་བཟོས་ནས་ཨ་ནི་བུད་མེད་དེ་འུ་ཐུག་ནས་ད་ ང་ཁྱོད་ཡི་བསད་ཀྱི་ཡིན། ང་ཡི་ཤི་གི་ཡིན་ལབ་ཡ་གི་རྒྱུ་མཚན་འདི་རེད་ཞུ་ཡ་ཡིན་པ། ཨ་ནི་ད་ཁྲིམས་ཁང་ལ་འགྲོ་གི་ཡིན་འདྲ་བའི་གི་སྐད་ཆ་འདྲ་བོ་ཅིག་སླེབས་འདུག་ཨ། ངས་ག་རེ་ལབ་ཡིན་ཟེར་ན་རེད་བ། ཁྱེད་རང་གིས་ཁྲིམས་ཁང་ལ་ཅིག་སྐད་བཏང་ལབ་ཡིན། ཁྲིམས་ཁང་ནང་ལོགས་ལ་སྐད་ནི་ངེད་ཀྱིས་ལྟ་ཆོག་ཟེར་ར། ཁྱོད་ཀྱིས་ག་རེ་ཁྱོད་རང་ཐོབ་ཀྱི་འདུག་བུད་མེད་དེ་ཐོབ་ཀྱི་འདུག་ཟེར་ལབ་ཡིན། བུད་མེད་དེ་ལ་དངོས་གནས་ཁྲིམས་ཁང་ནང་སླེབས་པ་ཡིན་ན་མང་པོ་ཞེ་པོ་ཅིག་ལབ་ཡ་ཡོད་རེད་ད། ནང་མི་སྐྱིད་པོ་མ་བཟོས་པ་རེད་བ། དེ་གི་དཀའ་ངལ་གཅིག་བྱས། དེའི་སྒང་ལ་རྒྱལ་ཁབ་རྒྱ་གུང་ཁྲན་ཏང་གི་འོག་ལ་ད་དུང་རྒྱུན་རིང་པོ་བཞག་ཡ་གི་འབད་བརྩོན་བྱས་པ་དེ་རྒྱལ་ཁབ་ཀྱི་ཉག་ག་ཉོག་ག་ཅིག་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་རྙོག་དྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་པོར་ཏོ་དེ་གི་སྐྱེ་དམན་དེ་ཁྲིམས་ལ་བསྐྱལ་བ་ཡིན་ན། ཨ་ནི་པོར་ཏོ་དེ་ཐོབ་ཡ་གི་ཅན་སི་ཁོ་རང་ཡོད་མ་རེད་ཞུ་ཡ་ཡིན་པ། རེ་བ་ཁོ་རང་མ་བྱེད། པོར་ཏོ་དེ་ཁྱེད་རང་བཙོན་ཁང་ནང་སླེབས་ཀྱི་རེད། བཙོན་ཁང་ནང་ལོ་གཅིག་གཉིས་མ་ཡིན་པ། མི་ཚེ་གང་ཚ་ཤི་ཤི་བར་དུ། རོ་ཆག་ཆག་བར་དུ་བཙོན་ཁང་ནང་སླེབས། རོ་ལ་ཁ་བཏགས་གཡོག་མཁན་ཅིག་རག་མ་རེད་ཞུ་ཡ་ཡིན་པ། དེ་ཡི་རྒྱུ་མཚན་འདི་སྒོ་ནས་ཞུས་ཆོག་སེམས་ཁམས་ཀྱི་རིག་པ་ཐོག་ནས་བྱས་པ་ཡིན་ན། ཨ་ནི་དྲག་པོ་བྱེད་ཡ་ལ་བྱེད་སྟངས་ད་རོབ་རོབ་བྱས་ནས་དབྱེ་བ་ཕྱེ་བ་ཡིན་ན། གཉིས་ཡོད་རེད། གཅིག་དེ་ལུས་ཀྱི་དྲག་པོ་བྱེད་པ་ལབ་ཞུ་དུས། གཅིག་གིས་སེམས་ཁམས་ཀྱི་ཐོག་ནས་དྲག་པོ་བྱེད་པ་ལབ་དེ་རེད་ཞུ་ཡ་ཡིན་པ། ལུས་ཀྱི་དྲག་པོ་བྱེད་ཡ་དེ་རྡུང་ཡ་དང་གཅིག་མེ་སྤར་ཡ་དང་གཅིག་མེ་མདའ་གཞུ་ཡ་དང་དེ་ཚོ་གཅིག་ཆགས་ཀྱི་ཡོད་རེད། དེ་བྱེད་པ་དེ་ཨ་ནི་ཁ་ནས་ལབ་པ་དེ་མ་རེད། ལུས་ཀྱི་ཐོག་ནས་བྱེད་པ་དེ་རེད། རེད་བ། ད་དེ་སུས་ཀྱིས་བྱེད་ཀྱི་ཡོད་རེད། རྒྱ་མི་གུང་ཁྲན་ཏང་གིས་གཅིག་བྱེད་ཀྱི་ཡོད་རེད། ཨ་ནི་དགྲ་བོ་དར་ནག་གུང་ཁྲན། ཨ་ནི་ཞ་ར་མི་མང་དེ་ཚོས་ཀྱིས་གཅིག་བྱེད་ཀྱི་ཡོད་རེད། ཁོ་ཚོས་ཀྱིས་ཞ་ར་མི་མང་གི་བྱེད་སྟངས་དེ་ག་འདྲས་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་དེ་ཚོ་ཕེབས་དུས་ཙམ་པ་ལ་གདོང་པ་ལ་ཐུ་ལུ་རྒྱག་ཡ་དང་གཅིག་དེ་འདྲས་ཀྱི་བར་ཆད་བཏང་ཡ་དེ་དྲག་པོ། ལུས་ཀྱི་དྲག་པོ་དེ་ཆེ་བ་བརྩི་དགོས་ར། ཨ་ནི་སེམས་ཁམས་ཀྱི་རིག་པ་ཐོག་ནས་ཅིག་སེམས་ཀྱི་དྲག་པོ་ཆེ་བ་ལབ་ཡ་དེ། ཨ་ནི་ཁ་ནས་ཚིག་དེ་འདྲའི་སྡུག་ཅག་དེ་འདྲའི་བཤད་དེ། ཨ་ནི་ཕར་ཕྱོགས་བཟའ་ཚང་གི་སེམས་ལ་མ་དགའ་ཡ་གི་ལས་ཀ་འདྲ་བོ་འདྲའི་རྐྱང་རྐྱང་བྱས་དེ་ནི་སེམས་ཁམས་ལ་བུ་སུ་དོག་པོ་བཟོས་ནས་དེ་ཡི་ལུས་ལ་ལྟ་ཡ་ཡོད་མ་རེད། དཔང་རྟགས་དེ་ངས་ཞུས་མེད་ལབ་ནས་ཨེར་གོ་ཅེས་ཞུས་མེད་ལབ་སོང་ཨ། ཞུས་ཡོད་ཀྱི་མ་རེད། དངོས་གནས་ཡིན་ན་མིན་ན་ཧ་གོ་མ་སོང་། ཁོ་རང་གིས་ལབ་ན་ཞུས་ཡོད་ཀྱི་མ་རེད་ད། ཁ་ཅིག་སྐྱེ་དམན་དེ་གིས་ཞུས་སོང་ལབ་ནས་ལབ་མ་སོང་ཨ། ཡིན་ན་ཡང་། ལུས་ཀྱི་ཐོག་ནས་དྲག་པོ་བྱེད་པ་ལས་ཉེན་ཁ་ཆེ་བ་དེ་སེམས་ཁམས་ཀྱི་ཐོག་ནས་དྲག་པོ་བྱེད་ཡ་དེ་རེད་ཞུ་ཡ་ཡིན་པ། ཨ་ནི་དེ་དྲག་པོ་དེ། སེམས་ཁམས་ཀྱི་ཐོག་ནས་དྲག་པོ་བྱེད་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་སོ་སོ་སོའི་གི་ག་ལབ་དགོས་རེད། ཅིག་སོ་སོ་སོའི་གི་སྲོག་བཅད་ཡ་སྐུ་ལུས་ཅིག་ག་རེ་ཟ། སྐུ་ལུས་མེ་སྲེག་བཏང་ཡ་དང་ཨ་ནི་དེ་ནས་མི་མང་གི་ཐོག་ནས་ཅིག་སོ་སོ་སོ་སུའི་སའིཌ་ལབ་ཀྱི་རེད་ཨིན་སྐད་ནང་ལ། དེ་ཚོ་བྱེད་ཡ་དང་དེ་ཚོ་ཨ་ནི་མང་པོ་ཅིག་སེམས་ཁམས་ཀྱི་ཐོག་ནས་དྲག་པོ་བྱེད་སྐྱོང་གི་ཐོག་ནས་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་པ། ཨ་ནི་གལ་སྲིད་ཡ་པོར་ཏོ་དེ་གི་བུད་མེད་དེ་བཙོན་ཁང་ལ་གལ་སྲིད་སྐྱེས་པ་ཡིན་ན་དང་མ་སྐྱེས་གོང་ནས་དང་པོ་ཁྲིམས་ཁང་ལ་གཅིག་འགྲོ་དགོས་ར། ཁྲིམས་ཁང་ལ་བུད་མེད་དེ་གི་རྒྱབ་སྐྱོར་གྱི་ཆེད་དུ་ང་རང་ཚོའི་གི་སེམས་ཁམས་རིག་པ་ཐོག་ནས་མཁས་དབང་ཨིན་སྐད་ནང་ལ་ཞུས་པ་ཡིན་ན་ད་སའི་ཁོ་ལོ་ཇིསྟ་ཡང་མིན་ན་སའི་ཁོ་ཐེ་ར་པིསྟ་ཡང་མིན་ན་སའི་ཁ་ཊིསྟ། དེ་ཚོ་འདྲ་བོ་འདྲའི་ལེན་ཡོད་རེད་ཞུ་ཡ་ཡིན་ར། དེ་ཚོའི་གི་ཉམས་ཞིབ་བྱས་པའི་གི་ཐོག་ནས་ཨ་ནི་བུད་མེད་དེ་ལ་ཁག་མེད་པ། ཁ་ནས་ཚིག་སྐམ་པོ་ལབ་རྒྱུ་དེ་ལ་ཁག་མེད་པ་ཅིག་ཨ་ནི་དཔང་རྟགས་དེ་རང་བཞིན་གྱིས་བཏོན་ནས་ཨ་ནི་པོར་ཏོ་དེ་གི་བུད་མེད་དེ་གི་ནང་མི་དང་བོད་ཀྱི་སྤྱི་ལ་ཨ་ནི་སེམས་ཁམས་ཀྱི་ཐོག་ནས་རྙོག་དྲ་བཟོ་རྒྱུ་དེ་གི་པོར་ཏོ་དེ་ཁྱེད་རང་བཙོན་ཁང་ནང་སླེབས་ཀྱི་རེད། དེ་ངེད་ཀྱིས་མཐའ་གཅིག་ཏུ་ལབ་ཤེས་ཀྱི་ཡོད་ཞུ་ཡ་ཡིན་པ། བྱས་ཙང་ད་ཧུན་སུར་གྱི་པོར་ཏོ་དེ་ཁྱེད་རང་ཅིག་དྲ་རྒྱ་ནང་ལ་གདོང་པ་འདྲ་བོ་འདི་བསྟན་ནས་སྐད་ཆ་འདྲ་མ་འདྲ་ཞེ་ཅིག་ལབ་ཁ་བྱེད་ཀྱི་འདུག་དེ་ལ་ཨ་ནི་གྲུབ་འབྲས་དེ་འདྲ་གང་ཡང་ཐོན་ཡོད་མ་རེད་ཞུ་ཡ་ཡིན་ར། དེ་ད་ལྟ་སྐད་ཆ་གཅིག་བྱས། སྐད་ཆ་གཉིས་པ་དེ་དྲག་པོའི་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཕར་ཕྱོགས་ལ་གནོད་ཡ་གི་རྐྱང་རྐྱང་བཤད་དེ་ནི་སོ་སོ་སོ་ལ་གནོད་དེ་བྱེད་ཀྱི་མ་རེད་ར། ད་ད་ལྟ་བུད་མེད་དེ་གི་བཤད་ཡ་གི་བཤད་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཁྱོད་རང་ཡིན་སྲིད་ང་རང་ཡིན་ཤི་གི་ཡིན་ལབ་ཤི་ཏོ། འདི་ལབ་ཡ་དེ་ཨ་ནི་དྲག་པོའི་གི་སྐད་ཆ་མ་རེད། དེ་ཡི་སོ་སོ་སེམས་ལ་བུ་སུ་དོག་ཐག་ཆོད་ར་འུ་ཐུག་རྒྱུ་གི་སྐད་ཆ་རེད་ཞུ་ཡ་ཡིན་ར། ཨ་ནི་འུ་ཐུག་ནས་སུ་སའིཌ་བྱེད་ཡ་ལབ་ཡ་བརྗོད་ར། བུད་མེད་དང་བུ་མང་པོ་ཅིག་ བཟའ་ཚང་མཉམ་དུ་ཏག་ཏག་མ་འགྲིག་དུས་ཙམ་པ་ལ། སོ་སོ་སོ་གི་སྲོག་བློས་བཏང་རྒྱུ་དེ་འདྲས་བྱུང་ཡོད་རེད། ང་རང་གི་ཧ་གོ་ས་ལ་ང་རང་སྔོན་མ་བོད་ཁྱིམ་སློབ་གྲྭ་འཛིན་གྲྭ་གཅིག་པ་གི་བུ་གཅིག་ཡས་བུ་མོ་གཅིག་མཉམ་དུ་མ་ཐུག་ནས་ཨ་ནི་ཀོ་ལེཇ་འགྲོ་ཡས་ཀྱི་དུས་ཚོད་ལ་སོ་སོ་སོ་བསད་ཡོད་རེད། སུ་སའིཌ་བྱས་ཡོད་རེད། ད་འདི་ཡི་དགའ་རོགས་གཉིས་ཀྱི་བར་གྱི་སྐད་ཆ་འདི་ཆགས་སྐོར་ད་འདི་འུ་ཐུག་པའི་གི་སྐད་ཆ་ཅིག་རེད། ད་ད་ལྟ་ཧུན་སུར་གྱི་སྐྱེ་དམན་དེ་གི་སྐད་ཆ་བཤད་བྱས་ན། ཁྱེད་རང་ཡི་བསད་ཀྱི་ཡིན་ང་ཡི་ཤི་གི་ཡིན་ལབ་ཡ་དེ་ལ་ཁྱད་པར་ག་རེ་ཡོད་ཟེར་ན། ང་ཡི་ཤི་གི་ཡིན་ལབ་ཡ་དེ་ཨ་ནི་མོ་རང་གི་སེམས་ལ་སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་ཙང་ཨ་ནི་ང་ཡི་ཤི་འགྲོ་གི་ཡིན་ལབ་ནས་བུ་ཚོ་ཐོག་ནས་འུ་ཐུག་ནས་ལབ་ཡོད། ཁྱེད་རང་ཡི་མཉམ་དུ་བསད་བཞག་གི་ཡིན་ལབ་ཡ་དེ་རྒྱུ་མཚན་ག་རེ་རེད། ཨ་ནི་ཁྱེད་རང་འདུག་བཞག་པ་ཡིན་ན། ཨ་ནི་བོད་མི་ས་ཡ་དྲུག་ལ་གནོད་པ་སྐྱེལ་གྱི་ལས་ཀ་ད་དུང་མཚམས་མ་བཞག་ནས་བྱས་ནས་བསྡད་ས་རེད། བོད་རྒྱལ་ཁབ་ལ་གནོད་ཀྱི་ལས་ཀ་བྱེད་ས་རེད། བྱས་ཙང་རྒྱལ་ཁབ་ཅིག་དང་མི་རིགས་གཅིག་གི་ཆེད་དུ་ཨ་ནི་མི་གཅིག་དེ་ཤི་ན་ཁྱད་ཧ་ལས་ཡ་མི་འདུག་གི་དེ་འདྲའི་གི་བསམ་ཚུལ་གྱི་ཐོག་ནས་བཤད་མེད་འགྲོ་བསམ་གོ་རེད་ངེད་ཀྱིས། གཞན་པ། སྐྱེ་བོ་མེད་སྐྱོ་སུ་གཅིག་པུ་ལ་སྡུག་པོ་བཏང་བསྡད་ན་ཨ་ནི་སོ་སོ་རང་ཤི་འགྲོ་གི་རེད་བ། སོ་སོ་སོ་སུ་སའིཌ་བྱེད་ཀྱི་རེད་བ། ཡིན་ན་ཡང་རྒྱལ་ཁབ་དང་མི་རིགས་ལ་ཐུག་དུས་ཙམ་པ་ལ་ཨ་ནི་དགྲ་བོ་གུང་ཁྲན་དར་ནག་ཞྭ་ར་མི་མང་གི་ཨ་ནི་ལས་འགུལ་དེ་ཚོ་ལ་ད་ག་ལབ་དགོས་རེད། མཚམས་འཇོག་བྱེད་ཡ་མེད་པ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་འུ་ཐུག་ནས་ཕར་ཕྱོགས་དེ་བསད་བཞག་གི་ཡིན་ལབ་ཡ་དེར་ད་དེ་སྐད་ཆ་དེ། ཁ་ནས་ཚིག་སྐམ་པོ་ཅིག་བཤད་རྒྱུ་ཅིག་རེད། ད་ལྟ་བུད་མེད་དེ་གིས་ད་གལ་སྲིད་པོར་ཏོ་དེ་གིས་མོས་ཀྱི་སྐད་ཆ་བཤད་རྒྱུ་དེ་ལ་མོ་ཁྲིམས་ལ་སྐྱེལ་གྱི་ཡིན་ལབ་པ་ཡིན་ན་ཨ་ནི་ཁོ་རང་རང་ལས་ཕར་ལ་ཁྲིམས་བཀལ་ཡོད་རེད། ག་དུས་ཡིན་ནའི་ཅིག་མི་ཅིག་ལ་ཁྲིམས་ཁང་ལ་མ་ཁྲིད་གོང་ནས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་སྐོར་ག་རེ་བྱེད་ལབ་ན་ཀེ་སི་དེ་སོ་སོའི་བསམ་པ་ལ་སོ་སོ་རང་ཐོབ་ཀྱི་ཡིན་བསམ་ཁ་བྱས། ཡིན་ན་ཡང་ཕར་ཕྱོགས་དེ་གི་བེད་ཁོ་ར་ཀེ་སི་དེ་ལ་འགྱུར་བ་བཏང་ནས་བདེན་པའི་གི་ཐོག་ནས་འགྱུར་བ་བཏང་ནས་སོ་སོའི་མགོ་ལ་འཁེལ་ཡ་ཉེན་ཁ་ཡོད་རེད་ཞུ་ཡ་ཡིན་པ། ད་ད་ལྟའི་གི་ཐོག་ལ་མི་དེ་གི་ག་རེ་ལབ་སོང་། ཨ་ནི་ང་བསད་ག་ཡོང་ན་ཨ་ནི་ང་མ་ཤི་གོང་ནས་ཁྱོད་རང་བསད་ཀྱི་ཡིན་ལབ་སོང་བ། ད་དེ་སྐད་ཆ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ལབ་ཡ་ཡིན། བུད་མེད་དེ་གི་ལབ་སྐྱོ་དེ་དང་ཨ་ནི་པོར་ཏོ་དེ་གི་ལབ་སྐྱོ་དེ་སྐད་ཆ་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན་པ། ཡིན་ན་ཡང་བུད་མེད་དེ་དང་པོར་ཏོ་དེ་གི་བར་ལ་ད་ས་དང་གནམ་གྱི་ཁྱད་པར་དེ་ག་རེ་ཡོད་རེད། ཨ་ནི་བུད་མེད་དེ་སོ་སོའི་གི་སྲོག་དང་སོ་སོའི་གི་ཨ་ནི་མི་ཚེ་གཅིག་པོ་གཅིག་ལ་བསམ་བློ་མ་བཏང་ནས་ཨ་ནི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་ནས་ཨ་ནི་དེ་འདྲའི་ཚིག་དེ་ཚོ་ཤོར་བ་རེད་ཞུ་ཡ་ཡིན་པ། བྱས་ཙང་ང་རང་བུད་མེད་ཚེ་བརྟན་ཆོས་སྒྲོན་གཅིག་དང་ཨ་ནི་ངེད་ཀྱི་རྒྱབ་ལ་རྒྱབ་སྐྱོར་བ་ཡོད་སྐྱོ་ཚང་མའི་གི་ཐོག་ནས་ངེད་ཀྱིས་ད་རིང་ག་རེ་ཞུ་ཡས་ཡིན་ཟེར་ན། བུད་མེད་དེ་གི་ཚིག་དེ་འདྲའི་བེད་སྤྱོད་བཏང་རྒྱུ་དེ་ལ་ནོར་མི་འདུག་ཞུ་ཡས་ཡིན་ར། ང་རང་གི་འདུག་ལྟ་ན་ནོར་མི་འདུག་སེམས་ཁམས་རིག་པ་ཐོག་ནས་བྱས་པ་ཡིན་ན་རེད། ཨ་ནི་སེམས་ཀྱི་འཕྲོད་བསྟེན་ཐོག་ནས་བྱས་པ་ཡིན་ནའི་རེད། བུད་མེད་དེ་གི་འུ་ཐུག་ནས་སྐད་ཆ་བཤད་རྒྱུ་དེ་རེད་ཤག་བྱས་ཙང་ཨ་ནི་དེ་ལ་ཅིག་ག་ལབ་དགོས་རེད། བཙོན་ཁང་ལ་སྐྱེལ་ཆོག་ཆོག་དེ་འདྲས་ཡོད་མ་རེད་ཞུ་ཡ་ཡིན་ར། ད་དེའི་གི་ཐོག་ནས་ཅིག་དཔེ་ཅིག་བཞག་ན་འགྲིག་གི་འདུག་ར། ད་ལྟ་ཨ་རི་ནིའུ་ཡོག་ལ་བསྡད་མཁན་གྱི་ཤར་པའི་གི་ཁྱི་མོ་སྨྱོན་མ་ཆུ་སྐྱིད་ལབ་མཁན་ཅིག་ཡོད་པ། འདི་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་ཁོ་རང་བོད་རྒྱལ་ཁབ། བོད་མི་རིགས། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་ལས་ཀ་མང་པོ་ཅིག་བྱས་ནས་བསྡད་ཡོད་རེད་བ། ཆོས་ལ་གནོད་ཀྱི་ལས་ཀ་ཧ་ལས་པའི་གི་སྡུག་ཅག་ཅིག་བྱས་ནས་བསྡད་ཡོད་རེད། ཡིན་ན་ཡང་མོ་འདྲ་བོ་ཅིག་ད་ལྟ་བར་དུ་བཙོན་ཁང་ལ་སླེབས་མ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། མོ་འདྲ་བོ་ཅིག་ཡིན་པ་ཡིན་ན་སེམས་ཁམས་ནད་པ་ཡིན་ལབ་ནས། སེམས་པ་སྐྱིད་པོ་མི་འདུག་སེམས་ཁམས་ནད་པ་ཡིན་ལབ་ནས་དེ་འདྲས་ཀྱི་སྐྱག་རྫུན་བཤད་ནས་ཨ་ནི་ད་ལྟ་བར་དུ་བཙོན་ཁང་སླེབས་ཡོད་མ་རེད། ད་སྨྱོན་པ་ལབ་ན་ཨ་ནི་སོ་སོ་སོ་ལ་ཐག་གཅོད་ཡས་ཀྱི་ག་ལབ་དགོས་རེད། ཐོབ་ཐང་སྐད་ཆ་མ་རེད། ཐག་གཅོད་ཡས་ཀྱི་ནུས་པ་དེ་མེད་ལབ་དགོས་ར། བྱས་ཙང་སྨྱོན་པ་དེ་ཚོ་གིས་ག་རེ་བྱས་པ་ཡིན་ནའི་དེ་ལ་ཅིག་ལྷོད་ཡངས་འདྲ་བོ་བྱས་ནས་བཞག་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་ར། བྱས་ཙང་ཁྱི་མོ་ཆུ་སྐྱིད་ཤར་མོ་སྨྱོན་མ་ལབ་ཡས་དེ། ད་ལྟ་བར་དུ་བཙོན་ཁང་ལ་མ་སླེབས་ཀྱི་རྒྱུ་མཚན་དེ་འོ་འདི་རེད་ཞུ་ཡ་ཡིན། ད་གལ་སྲིད་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་དང་མི་རིགས་གཅིག་ལ་གནོད་མཁན་གྱི་ལས་ཀ་བྱེད་མཁན་གྱི་འདྲེ་མོ་འདི་འདྲ་བོ་དང་། ཨ་ནི་པེ་རིས་ལ་བསྡད་མཁན་གྱི་སྤྱི་པའི་རྐུབ་མོ་བསྟན་ཡ་ལབ་མཁན་འདྲ་བོ་དེ་ཚོ་བཙོན་ཁང་ནང་ལ་སླེབས་མེད་ན། ད་ལྟ་བོད་ཀྱི་འཐབ་རྩོད་ལ་སེམས་ཤུགས་ཡོད་མཁན། མི་རིགས་ཀྱི་ལ་རྒྱ་ཡོད་མཁན། རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་གྱི་ཨ་ནི་ད་ལྟ་ཁམས་པའི་གི་བུད་མེད་འདི་ཨ་ནི་གི་ཅིག་ག་ལབ་དགོས་རེད། ཨ་ནི་ཁྱོད་རང་ཡང་བསད་ཀྱི་ཡིན། ང་ཡང་བསད་ཀྱི་ཡིན་ལབ་ཡ་དེ་ལ་ཨ་ནི་བཙོན་ཁང་ལ་སླེབས་ཡ་གི་ད་གཉིད་ལམ་ནང་ལས་མ་བཏང་སླེབས་སྲིད་ཡ་ཁོ་ར་ཡོད་མ་རེད་ཞུ་ཡ། ད་ངེད་ཀྱི་ད་ལྟ་ཁྱད་པར་འདི་ཞུས་བཞག་ཡོད་རེད་བ། འོ་འདི་གི་ག་རེ་བྱས་ལབ་ན་ད་ལྟའི་གི་བུད་མེད་དེ་ལ་སེམས་ལ་སྡུག་པོ་ཞེ་པོ་ཅིག་སླེབས་ཡོད་རེད། ཨ་ནི་ནང་མི་ནང་ལོགས་ལ་སྤོར་གཏོང་ཤི་རོགས་བྱེད་མཁན་དེ་གི་སྡུག་པོ་བཏང་དགོས་རེད། ར་དམྱལ་བ་ལ་མ་འགྲོ་གོང་ནས་སྐྱེ་དམན་ལ་སྡུག་པོ་བཏང་ནས་ད་ལྟ་བར་དུ་འདུག་བྱས་ནས་དར་ནག་ཚང་གི་རྐུབ་བལྡགས་ནས་བསྡད་པ་རེད། ཨ་ནི་ནང་མི་གཅིག་ནང་ལོགས་ལ་བསྡད་དུས་ཙམ་པ་ལ་དར་ནག་སྤོར་མཁན་དེ་གི་དེ་ནག་གྲིབ་སྡིག་གྲིབ་ཚང་མ་ལོ་བེད་ནང་གི་ནང་ལོགས་ལ་ཅིག་ཐབ་ཚང་ནང་ལོགས་ལས་དྲི་མ་སྡུག་ཅག་དེ་སླེབས་འགྲོ་གི་རེད། ཉེས་ཆད་ནང་ལོགས་ལས་ནག་གྲིབ་སྡིག་གྲིབ་དེ་སླེབས་འགྲོ་གི་རེད། ཨ་ནི་བུད་མེད་དེ་སེམས་པ་ཟུག་རྒྱབ། ཨ་ནི་འུ་ཐུག་ནས་ཨ་ནི་ཁ་ནས་སྐད་ཆ་དེ་འདྲས་ཅིག་ཤོར་བ་རེད་ལབ་ཡིན་ར། འདི་གི་ཐོག་ནས་བུད་མེད་དེ་ལ་ཅིག་བཙོན་ཁང་ནང་ལ་སླེབས་ཀྱི་ཅིག་ཡོང་ཡས་ཁོ་ར་ཡོད་མ་རེད། ཡོང་སྲིད་ཀྱི་ཁོ་ར་མ་རེད་ལབ་ཡིན་ར། ད་འདི་གི་ཐོག་ནས་བི་ཌི་ཡོ་འདྲ་བོ་མང་པོ་ཅིག་བཟོས་ནས་རྒྱ་དཔོན་ཡིན་ན་ཅིག་གི་མདུན་ལ་ས་ཡི་རྒྱབ་ནས་ཨ་ནི་ཅིག་ལབ་པ་རེད་ལབ་ཡ་ཞིག་འདུག་བ། ད་འདི་ཡིན་པ་ཡིན་ན། རྒྱ་དཔོན་འདི་གིས་ཟེར་བ། ད་རྒྱ་དཔོན་འདི་ག་འདྲ་ཡོད་མེད་ད་དེ་ངས་ཤེས་ཀྱི་མ་རེད་ད། ང་མིང་ཡང་ཤེས་ཀྱི་མེད། དཀོན་མཆོག་གསུམ་ལ་ཡིན་ད་ངེད་ཀྱིས་དྲང་པོ་དྲང་བཞག་བྱས་ནས་ཞུ་གི་ཡོད་རེད་བ། ཡིན་ནའི་གལ་སྲིད་རྒྱ་དཔོན་འདི་གིས་ཨ་ནི་བུད་མེད་ད་ལ་ད་ལྟ་བསད་ཡ་ཡིན། ཁྱོད་བསད་ཀྱི་ང་ཤི་གི་ལབ་རྒྱུ་གི་སྐད་ཆ་དེ་ལ་ཨ་ནི་ས་ཡི་རྒྱབ་བཅུག་ནས་དེ་འདྲས་བྱེད་ཀྱི་མེད་ལབ་ཡ་གི་དེ་འདྲས་སྐད་ཆ་བཤད་ནས། ཨ་ནི་དཔང་རྟགས་དེ་ཚོ་དྲ་རྒྱ་ནང་ལོགས་ལ་བཏོན་དེ་འདྲས་བྱེད་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་རྒྱ་དཔོན་དྲང་པོ་ཅིག་ཡིན་པ་ཡིན་ན་ད་ལྟ་དར་ནག་རྐུབ་བལྡག་མཁན་གྱི་ཨ་ནི་ཧུན་སུར་གྱི་སྤོར་མཁན་དེ་ལས་ཨ་ནི་ཡི་གེ་ཅིག་བྲིས་བཅུག་ནས་ས་ཡི་རྒྱབ་བཅུག་དགོས་ཀྱི་རེད། ག་རེ་བྱས་ལབ་ན་སྤོར་མཁན་དེ་གིས་ག་རེ་ལབ་ཡོད་རེད། ཨ་ནི་ང་བསད་ག་ཡོང་ན་དང་པོ་ང་མ་ཤི་གོང་ནས་ཁྱོད་རང་བསད་ཀྱི་ཡིན་ལབ་ནས་སྐད་ཆ་དེ་ཚིག་ཐ་སྙད་དེ་ཕར་ཚུར་ཏོག་ཙམ་འགྱུར་བ་འགྲོ་ཡོད་རེད་མ་གཞི་དོན་དག་གཅིག་པ་གཅིག་རྐྱང་རེད། ཁྱོད་ཀྱིས་མོ་ལ་བསད་ཀྱི་ཡིན་ལབ་བཞག་ཡོད་རེད། བྱས་ཙང་གཉིས་མ་ལོ་གཉིས་ཆ་ལོ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། བྱས་ཙང་སྤོར་མཁན་དེ་གིས་དགོངས་དག་ལབ་དགོས་ཀྱི་རེད། དགོངས་དག་ཞུ་དགོས་ཀྱི་རེད། འོ་འདི་གཅིག་ཡིན་ར། དེ་ནས་གཉིས་པ་དེ་ལ། ད་ལྟ་ཧུན་སུར་གྱི་ད་ལྟ་རྒྱ་དཔོན་འདི་གིས་གཅིག་སྤོར་མཁན་འདི་ལ་དགོངས་དག་ལབ་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་སྤྲད་དགོས་ཀྱི་རེད། སྤོར་མཁན་འདི་གིས་བོད་ཀྱི་སྤྱི་ལ་གནོད་ཡས་ཀྱི་ཨ་ནི་ལས་འགུལ་དེ་འདྲ་ལ་མཉམ་ཞུགས་བྱས་ནས་ཨ་ནི་བོད་མི་ས་ཡ་དྲུག་ལ་གནོད་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ཨ་ནི་བོད་རྒྱལ་ཁབ་ལ་གནོད་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་རང་བཙན་འཐབ་རྩོད་ལ་གནོད་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ར། དེ་འདྲས་ཀྱི་ལབ་ནས་དེ་འདྲས་ལས་ཀ་བྱེད་པ་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་སྐྱེ་དམན་ནང་མི་སྐྱིད་པོ་མེད་པ་བཟོས་བཞག་ལབ་ནས་ད་ད་ལྟ་ནས་བྱེད་ཀྱི་མེད་ལབ་ནས་ས་ཡི་རྒྱབ་བཅུག་དགོས་ཀྱི་རེད་ཞུ་ཡ་ཡིན་ར། དེ་གང་ལྟར་སྐད་ཆ་ཟུར་ལ་གཅིག་ཡིན་ར། ཨ་ནི་དེ་དང་འདྲ་བའི་གི་སྐད་ཆ་གཉིས་པ་དེ་ད་སྔོན་མ་ཁ་སང་མོན་གྷོ་ལ་བྱུང་རྒྱུ་གི་གྲ་ཡག་ཚེ་རིང་གི་སྐད་ཆ་དེ་ཆགས་ཀྱི་ཡོད་རེད། ད་གྲ་ཡག་ཚེ་རིང་གི་སྐད་ཆ་དེ་ཨ་ནི་ད་རྣམ་པ་ཚོས་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ད་པུ་ལིས་སི་ཊེ་ཤན་ལ་ཁྲིད་འགྲོ་ཡ་དང་གཅིག་བྱས་པ་རེད། གཉིས་བྱས་པ་རེད་ལབ་ཞིག་འདུག་ཨ། ཨ་ནི་དེ་ཡིན་དུས་ཙམ་པ་ལ་གྲ་ཡག་ཚེ་རིང་ལ་དར་ནག་གུང་ཁྲན་ཤ་ར་མི་མང་གིས་ཨ་ནི་མོན་གྷོ་གི་སྐྱེ་དམན་སྐྱག་རྩ་ར་མྱང་ཤ་ཐེབས་རྒྱུ་གཉིས་དེ་དང་ཨ་ནི་དར་ནག་རྐུབ་རུས་མ་ལྔ། མི་རྒན་པ་དེ་ནང་ལོགས་ནས་གཅིག་དེ་ཨ་ནི་སྐྱག་ཕྲུག་ལབ་མཁན་དེ་གཅིག་བྱས་རེད་བ། སྐྱག་ཕྲུག་ལབ་མཁན་དེ་ཨ་ནི་དར་ནག་རྨོ་བསྟན་ཡག་དེ་གི་སྤུན་ཀྱག་དེ་རེད་འདུག་བ། དེ་མ་ཡིན་པའི་གི་ཧོ་དེ་མ་རེད། སྐྱག་ཕྲུག་ལབ་མཁན་དེ་གཅིག་བྱས། ཨ་ནི་དེ་ནས་ད་ལྟ་དར་ནག་མི་གཞན་པ་ཅིག་འདུག་བ། དེ་མིང་དྲན་པ་བརྗེད་སོང་། རྨོ་བསྟན་ཡག་གི་སྤུན་ཀྱག་རེད་ལབ་ཀྱི་འདུག་བ། ད་དེ་ཚོ་ཚང་མས་གི་ཨ་ནི་སྐད་ཆ་དེ་བཤད་དུས་ཙམ་པ་ལ་བི་ཌིའོ་རྒྱབ་ཆོག་གི་མེད་ལབ་ནས་གྲ་ཡག་ཚེ་རིང་གིས་བི་ཌིའོ་སྐར་ཆ་གཅིག་རྒྱབ་བཅུག་མི་འདུག་བ། སྟོན་ཐུབ་མི་འདུག་བ། ཨ་ནི་དེ་ལ་གོ་སྐབས་དེ་ག་འདྲས་སྤྲད་པ་རེད་ལབ་ཡིན། ད་ད་ལྟ་ཧུན་སུར་གཞིས་ཆགས་ཀྱི་བུད་མེད་དེ་ལ་ཨ་ནི་པར་བརྒྱབ་ནས་བི་ཌིའོ་བརྒྱབ་ནས་དེ་འདྲས་བྱེད་བཅུག་ཡོད་རེད། ཨ་ནི་ཕར་ཕྱོགས་ད་ལྟ་མོན་གྷོ་གི་དར་ནག་རུ་སྐྱོར་དེ་ཚོ་གི་ལས་ཀ་བྱེད་རྒྱུ་དང་ཨ་ནི་ཞེད་སྣང་སློང་རྒྱུ་དང་བཙོན་ཁང་ནང་ལ་སྐྱེལ་གྱི་ལབ་རྒྱུ་དང་སེམས་ཁམས་ཀྱི་ཐོག་ནས་གནོན་ཤུགས་སྤྲད་རྒྱུ་དང་སྤྲད་ཡ་གི་འབད་བརྩོན་བྱེད་རྒྱུ་དང་དེ་ཚོའི་གི་ཐོག་ལ་ཨ་ནི་བི་ཌིའོ་རྒྱག་ ཆོག་གི་མེད་ལབ་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད། དེ་དཔང་རྟགས་དེ་ག་རེ་བྱས་ནས་དཔང་རྟགས་བཟོས་བཅུག་ཡོད་མ་རེད། འོ་འདི་སྐད་ཆ་ཅིག་ཆགས་དགོས་རེད། འདི་སྐད་ཆ་གལ་ཆེན་པོ་ཡིན། བྱས་ཙང་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཟབ་གཟབ་དངོས་གནས་བྱེད་དགོས་ཡས་དེ་ག་རེ་རེད། ཨ་ནི་རྐུབ་བཀྱག་གྲགས་རྒྱལ་པོ་དེ་ཚོ་སྒང་ལ་བསྡད་ནས་ཅིག་མིང་འདྲ་བོ་འདྲ་འཁྱེར། དཔེར་ན་ཆ་བཞག་ན་ཕྱུག་དཔོན་ཡིན། རྒྱགས་དཔོན་ཡིན་ལབ། ཨ་ནི་གཞིས་ཆགས་གཅིག་གི་སྐུ་ངོ་ཡིན་ལབ་ནས་གྲགས་རྒྱལ་པོ་རྐུབ་ཕར་བྲེག་བྲེག་དེ་རྐུབ་བཀྱག་ནང་ལ་བསྡད་ནས་འཇམ་ནས་བསྡད་བསྡད་མཁན་ཡོད་རེད་བ། དེ་ཚོའི་གི་ནོར་འཁྲུལ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་རེད་བ། ག་ཅི་ལབ་ན་ཁོང་ཚོའི་གྲས་ཀྱི་དང་པོ་ཉིད་ནས་ཨ་ནི་ང་ཚོའི་གི་གཞིས་ཆགས་དང་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་ཨ་ནི་བོད་མི་ས་ཡ་དྲུག་དང་རྒྱལ་ཁབ་ལ་གནོད་ཀྱི་ལས་ཀ་བྱེད་མཁན་ཚང་མ་ལོ་བྱེད་ཆོག་གི་མེད་ལབ་ནས་སྐད་ཆ་ཅིག་བཤད་དགོས་ཀྱི་རེད། དེ་ཚོ་དམ་བཅའ་བཞག་དགོས་ཀྱི་རེད། ད་འདི་ལབ་དུས་ག་རེ་ལབ་དགོས་རེད། དར་ནག་གུང་ཁྲན་ཞྭ་དཀར་མི་མང་གི་མི་དེ་ཚོ་ཨ་ནི་ལས་འགུལ་དེ་འདྲ་སྤེལ་ཆོག་གི་མེད་ལབ་དགོས་ཀྱི་རེད་ལབ་ཡིན་པ། དེ་ནས་མོན་གྷོ་གི་ད་ལྟ་མ་རེད། དགོངས་དག་མོན་གྷོ་རེད་ག་རེད། སྦེ་ལ་ཀུ་པེ་རེད། ད་དེ་དྲན་པ་བརྗེད་ས། ད་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད་རེད་བ། ད་གྲྭ་ཡ་ཚེ་རིང་ཡོད་ས་དེ་ཧོ་མོན་གྷོ་རེད་རེད་བ། ཨ་ནི་སྐུ་ངོ་དེ་གིས་དངོས་གནས་བྱས་ན་ད་ལྟ་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་རྒྱ་མི་རྒྱུག་ཁྱི་སྤང་ཁྱི་དེ་ཚོ་ཨ་ནི་ཚོགས་འདུ་ཚོགས་ས་ལ་ང་རང་ཚོ་བོད་མི་མང་སྤྱི་འཐུས་གཉིས་ཀྱིས་ཨ་ནི་བཀའ་མོལ་གནང་ས་ལ་ཡར་ཅིག་ངོ་ཚ་ཁྲེལ་མེད་ཐོག་ནས་ཡར་ལངས་ནས་རྙོག་དྲ་བཤད་རྒྱུ་དེ་ལ་ཨ་ནི་སྒང་ནས་ཤར་རྒྱག་ཁོ་ར་ཨ་ནི་སྤྱི་པའི་ལས་ཀ་བྱེད་ཀྱི་ཡོད་ལབ་མཁན་དེ་ཚོ་མར་བབས་ནས་དར་ནག་ཚང་དེ་ཚོ་མར་འབུད་རྒྱག་བཏང་དགོས་ཀྱི་རེད། ལག་པ་ལ་ཤོག་གུ་ཆོ་མེད་རྒྱུ་དེ་ཚོ་འཁྱེར་རྒྱུ་དེ་འཕྲོག་དགོས་ཀྱི་རེད་ར། ཡིན་ནའི་དེ་ཚོ་བྱེད་མི་འདུག་བ་ལབ་ཡ། ཨ་ནི་དེ་ཚོ་ཚང་མ་ལ་ཡག་པོ་བྱས་ནས་ལྟ་དུས་ཙམ་པ་ལ་ཨ་ནི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་དེ་ཚོ་དང་ཨ་ནི་འོག་ལ་རུལ་བསྡད་རྒྱུ་གི་དར་ནག་སྐྱག་ཚ་ར་དེ་ཚོ་ཨ་ནི་ཁོ་ཚོ་ངན་པ་ལག་སྦྲེལ་ཡིན་པའི་གི་ཨ་ནི་ཚོར་བ་ཆེན་པོ་འདུག་ཆེན་པོ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན་ར། དོགས་པ་ཆེན་པོ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། ད་འདི་སྐད་ཆ་གཅིག་ཚར་སོང་། ད་ད་ལྟ་ཁྱེད་རང་ཡིན་བསད་ཀྱི་ཡིན། ང་ཡིན་ཤི་གི་ཡིན་ལབ་ཡ་དེ་གི་བུད་མེད་དེ་གི་ལབ་པ་དེ་གཅིག་བྱས། ཨ་ནི་དར་ནག་པུར་ཏོ་མ་ཤིའི་སྒོ་ནས་ད་ང་མ་ཤིའི་སྒོ་ནས་ཁྱོད་རང་བསད་བཞག་གི་ཡིན་ལབ་ནས། ད་ཁོ་རང་ཏིས་ལོ་རྒན་པ་ཡིན་གྱི་ར། ཁོ་རང་སྔོན་ལ་ཤི་ན་ཨ་ནི་དར་ནག་གི་རྒྱ་མི་རྒྱུག་ཁྱི་ཅིག་ཉུང་རུ་འགྲོ་གོ་ར་ཡ། ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་བསྣུབ་ཡ་ལ་ཅིག་ཏིས་ཅིག་ཉམས་འགྲོ་གི་མ་རེད་བསམ་ནས་ཨ་ནི་བུད་མེད་དེ་བསད་ཀྱི་ལབ་གོ་ར། ད་ཡིན་རྒྱུ་ལབ་ཡ་དེ་དེ་ཡིན་དུས་ཙམ་པ་ལ་ཨ་ནི། གཞིས་ཆགས་ལབ་ཡ་དེ་ཚོ་བཙན་བྱོལ་བོད་གཞུང་གི་འོག་ལ་སླེབས་འགྲོ་གི་རེད་བ། ཨ་འདི་ཡིན་དུས་ཙམ་པ་བཙན་བྱོལ་བོད་གཞུང་གི་འོག་ལ་ལྷན་ཁག་མང་པོ་མང་པོ་ཅིག་ཡོད་རེད་བ། ད་ད་ལྟའི་གི་ཐོག་ནས་ཨ་ནི་གལ་ཆེན་པོ་ཆགས་ཡ་དེ་ནང་སྲིད་ལས་ཁུངས་ལབ་ཡ་དེ་ཆགས་ཀྱི་རེད། ནང་སྲིད་ཀྱི་བཀའ་བློན་སུ་རེད། ཅོ་སྤེན་ཚེ། དར་ནག་སྤེན་ཚེ་དེ་ཆགས་ཀྱི་རེད། ད་ཁྱོད་ཀྱི་འོག་ལ་ད་ཡོང་ཡག་ཅིག་བརྙན་ལམ་ནང་ལ་མ་གོ་ཡ་དེ་འདྲའི་འདྲ་མ་འདྲ་ཅིག་བྱུང་ནས་བསྡད་ཀྱི་རེད་ར། བྱས་ཙང་ཅོ་སྤེན་ཚེ་གིས་དེའི་ཐོག་ལ་སྐད་ཆ་ག་རེ་བཤད་ཡོད་ན་ལབ་ཡིན་ར། དེ་གཅིག་རེད། ག་ཅི་ལབ་ན་གཞིས་ཆགས་ནང་ལོགས་ལ་རྙོག་དྲ་བཟོ་མཁན་གྱི་དར་ནག་ཚང་ལ་ཚིག་གཅིག་མ་ལབ་ནས་ཁོང་ཚོ་ག་རེ་བྱེད་ནས་བྱེད་ཆོག་ཆོག་རེད། ད་ནི་ནང་སྲིད་ལས་ཁུངས་ཀྱིས་འདུག་བཞག་བཞག་གོ་ར། འོ་འདི་གཅིག་ཡིན་ཞུ་ཡ་ཡིན། དེ་ནས། བདེ་སྲུང་ལས་ཁུངས་ཀྱིས་བོད་རྒྱལ་ཁབ་ལ་གནོད་ཀྱི་ལས་ཀ་བྱེད་མཁན་དེ་ཚོ་ལ་སྟངས་འཛིན་མ་བྱས་ནས་འདུག་གློད་བཞག་རྒྱུ་དེ་ལ་བདེ་སྲུང་ལས་ཁུངས་ཀྱི་འགན་ཆེན་པོ་ཅིག་ཆགས་ཀྱི་རེད་ལབ་ཡིན། ཨ་ནི་ད་ལྟའི་གི་སྐད་ཆ་དེ་ཡིན་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས་ཁ་ཅིག་ན་སེམས་ཁམས་དེ་འཕྲོད་བསྟེན་ལས་ཁུངས་འོག་ལ་སླེབས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་བུད་མེད་ཅིག་སེམས་ཁམས་སྐྱིད་པོ་མེད་པ་བཟོས་ནས་འུ་ཐུག་ཡས་ཀྱི་སྐད་ཆ་ལབ་རྒྱུ་དེ་ཚོ་ལ། ཨ་ནི་ཅིག་སེམས་ཁམས་ཀྱི་ཐོག་ནས་ཨ་ནི་དར་ནག་ཚང་གིས་བོད་པའི་སྤྱི་ཚོགས་ནང་ལ་སྐྱིད་པོ་མེད་པ་ག་འདྲས་བཟོ་གི་འདུག་ཨ་ནི་ནང་མི་ནང་ལོགས་ལ་དཀྲུག་ཤིང་ག་འདྲས་རྒྱག་གི་འདུག་ནང་མི་ད་རྒྱ་མི་གུང་ཁྲན་གྱི་བྱེད་ཡ་རེད་བ། ཕ་དང་མ་གི་བར་ལ་དཀྲུག་ཤིང་རྒྱག་ཡ། ཨ་མ་དང་སྤུ་གུའི་བར་ལ་དཀྲུག་ཤིང་རྒྱག་ཡ། གྲོང་པའི་བར་ལ་དཀྲུག་ཤིང་རྒྱག་ཡ། ཨ་ནི་ག་རེ་ལབ་དགོས་རེད། ཆོལ་ཁ་ནང་ལོགས་ལ་ཅིག་སྐྱིད་པོ་མེད་པ་བཟོ་ཡ། དེ་འདྲའི་ཐོག་ནས་ལས་ཀ་བྱེད་རྒྱུ་དེ་ད་ད་ལྟ་དར་ནག་གུང་ཁྲན་ཞྭ་དཀར་མི་མང་གིས་བྱེད་བསྡད་རྒྱུ་དེ་ལ་བྱེད་ནས་བསྡད་ཀྱི་ཡོད་རེད། འདི་གི་ཐོག་ནས་སེམས་ཁམས་ལ་ཞེ་པོ་ཅིག་གནོད་འགྲོ་གི་ཡོད་རེད། འདི་གི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱིས་ལས་ཀ་ག་རེ་བྱེད་ནས་བྱེད་ཀྱི་ཡོད་མ་རེད་ཞུ་ཡ་ཡིན་པ། ག་ཅི་ལབ་ན་ད་ལྟ་སེམས་ཁམས་ཀྱི་ཐོག་ནས་རྙོག་དྲ་བཟོ་རྒྱུ་དང་ཨ་ནི་བུད་མེད་ཅིག་འུ་ཐུག་ནས་སྐད་ཆ་བཤད་རྒྱུ་འདི་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ལས་ཁུངས་བར་ལ་སླེབས་ཀྱི་ཡོད་རེད་ཞུ་ཡ་ཡིན་ར། ད་ང་ད་ལྟ་ཁྱུག་ཅིག་སླེབས་དགོས་ཡ་དེ་རྒྱུ་མཚན་ད་ག་རང་ཡིན། ཨ་ནི་ཞེ་དྲག་ཞེ་དྲག་བཤད་ཡ་མེད། ད་ད་ལྟ་གལ་ཆེ་ཤོས་དེ་གལ་ཆེན་པོ་གཅིག་སླེབས་སོང་། ད་ལྟ་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་ད་ལྟ་སྤོར་རྒན་ ཅིག་ང་མ་ཤི་གོང་ནས་ཁྱོད་བསད་ཀྱི་ཡིན་ལབ་མཁན་གྱི་མི་ཅིག་སྐྱག་ཚ་རེ་ཅིག་འདུག་བ། དེ་གི་ད་ལྟ་དར་ནག་ཚང་གི་ཁོ་རང་ཚོའི་གི་དབང་ཡོད་བ་ལ་མི་མང་དེ་བཞག་ཡ་གི་ཆེད་དུ་ད་ལྟའི་གི་རྙོག་དྲ་དེ་ལ་ཨ་ནི་ཆོལ་ཁ་གི་རྙོག་དྲ་བཟོ་ཡ་འབད་བརྩོན་བྱས་སོང་ལབ་ཡིན། ཁ་ཅིག་ན་ནི་ཁོས་གི་ག་རེ་ལབ་ཡོད་རེད། ཨ་ནི་སྐྱེ་དམན་དེ་ཁམས་པ་རེད་ལབ་ཡོད་རེད་ད། ཨ་ནི་དེ་ལབ་དུས་ཙམ་པ་ལ་ཨ་ནི་ད་ད་ལྟ་སྐྱེ་དམན་དེ་གི་ཕ་ཨ་ནི་ཁྱོད་རང་ཡི་བསད་ཀྱི་ང་ཡི་ཤི་གི་ལབ་དུས་ཁྱོད་རང་ཆོལ་ཁ་དེ་ནས་རེད་དེ་འདྲས་ལབ་ཡོད་མ་རེད། ཡིན་ནའི་ཁྱོ་ག་དེ་གི་སྐྱེ་དམན་དེ་ཁམས་པ་རེད་ལབ་ནས་དེ་འདྲས་ཀྱི་ཆོལ་ཁ་གི་རྙོག་དྲ་བཟོ་ཡ་ཅིག་འབད་བརྩོན་ཅིག་བྱས་པ་རེད་ར། ཨ་ནི་དེ་གི་སྒང་ལ། སྐད་ཆ་གཞན་པ་ཅིག་ག་རེ་སླེབས་སོང་ཟེར་ན། ཨ་ནི་ཁྱོད་རང་གི་བསད་ཀྱི་ཡིན་ལབ་ཡ་དེ་བློ་ཁོག་ག་འདྲས་རྙེད་སོང་། ཁྱེད་རང་གི་རྒྱབ་ལ་ལབ་མཁན་ཅིག་ཡོད་ཀྱི་རེད་ལབ་སོང་བ། བློ་ཁོག་དེ་ག་འདྲས་རྙེད་པ་རེད། ངེད་ཀྱིས་འགྲེལ་བཤད་རྒྱག་པ་ར། བུད་མེད་སྙིང་སྟོབས་ཆེན་པོ་དེ་འདྲས་ཀྱི་རྒྱབ་ལ་ཨ་ནི་བློ་ཁོག་སླེབས་ཡ་དེ་ལ་མི་གཅིག་གིས་ལབ་པ་དང་གཉིས་ཀྱིས་ལབ་པ་དང་བླ་མ་གིས་ལབ་པ་དང་ཨ་ནི་སྤུན་ཀྱག་གིས་ལབ་པ་དེ་འདྲས་མ་རེད་ད་ར། བུད་མེད་བློ་ཁོག་དེ་འདྲས་སླེབས་ཡ་གི་རྒྱབ་ལ་ག་རེ་ཡོད་རེད། བློ་ཁོག་སླེབས་ཡ་གི་རྒྱུ་རྐྱེན་དེ་ག་རེ་རེད། རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན་ར། བོད་མི་ས་ཡ་6་ལ་བསམ་བློ་བཏང་མཁན་ར། འཛམ་བུ་གླིང་ནང་ལོགས་ལ་ལྷིང་འཇགས་ཡོང་ཡ་ལབ་ཡ་དེ། ལྷིང་འཇགས་ཡོང་ཡ་པིས་ཡོང་ཡ་དེ་དང་པོ་ཉིད་ལ་བོད་ནང་ལོགས་ལ་ཞི་བདེ་དེ་ཡོང་དགོས་ཀྱི་རེད། བོད་ནང་ལོགས་ལ་ཞི་བདེ་ཡོང་བ་ལ་ཨ་ནི་བོད་ནང་ལོགས་ནས་ཨ་ནི་བསྟན་པ་བསྣུབས་མཁན་གྱི་དགྲ་བོ། བོད་མི་རིགས་ཀྱི་དགྲ་བོ་གུང་ཁྲན་རྒྱ་ནག་དེ་ཕ། རྒྱ་མི་དེ་ཚོ་ཕ་རྒྱ་ནག་ལ་བློས་ཕ་རང་འཇགས་བློས་བཏང་དགོས་ཀྱི་རེད་ད། རྒྱ་མི་བོད་ནས་མཐར་སྐྲོད་བཏང་ལབ་ཡ་དེ་རེད། མཐའ་མ་ད་ལྟ་བྲོས་བཏང་གི་ཤོག་ལབ་ཡ་དེ་རེད་ར། དེ་ཡིན་དུས་ཙམ་པ་ལ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ། བཙན་བྱོལ་གྱི་གཞིས་ཆགས་ཁག་ལ་ལྷིང་འཇགས་ཡོང་ཡ་དང་ཨ་ནི་བོད་མི་གི་འཐབ་རྩོད་ཀྱི་ལམ་ལ་བར་ཆད་མ་ཡོང་ཡ་གི་ཨ་ནི་ལས་ཀ་དེ་ག་འདྲ་བྱེད་དགོས་ཀྱི་རེད། ང་རང་ཚོའི་ནང་ལོགས་ཀྱི་ནང་དགྲ། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་དེ་ཚོ་ཨ་ནི་ཁོང་ཚོ་ཅིག་ཁོང་ཚོ་ལ་ཅིག་ད་སློབ་གསོ་རྒྱབ་ན་ནི་འགྲོ་གི་མ་རེད། ད་ལྟ་བར་དུ་སློབ་སྦྱོང་སྤྲད་ན་ནི་འགྲོ་གི་མ་རེད། ཁོང་ཚོ་ཤེས་ཡོན་སྐྱོན་དྲགས་ཡོད་རེད། སློབ་སྦྱོང་ག་ཚོད་བླུགས་པ་ཡིན་ནའི་ཀླད་པ་དེ་ལ་ཏིས་ཅིག་ཟིན་ཡས་ཀྱི་ཅིག་ནུས་པ་འདྲ་བོ་ཅིག་དགོས་རེད་བ། དེ་དར་ནག་གུང་ཁྲན་ཞྭ་ར་མི་མང་ལ་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་བཙན་བྱོལ་གཞུང་གི་བར་ལ་ལས་ཀ་བྱེད་མཁན་དང་ཨ་ནི་གཞིས་ཆགས་ཁག་ལ་ཅིག་རྐུབ་བཀྱག་ཟིན་མཁན་དེ་ཚོས་ཀྱི་དམིགས་བསལ་གྱི་སྐུ་ངོ་དེ་ཚོས་ཀྱིས་ཨ་ནི་རྒྱ་དཔོན་དེ་ཚོས་ཀྱིས་ཨ་ནི་དར་ནག་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་དེ་ཚོ་བྱེད་ཆོག་གི་མེད་ལབ་ཡ་དེ་ཁོ་རང་ཚོས་ཀྱི་ལས་འགན་ཆགས་ཀྱི་རེད། ཐོབ་ཐང་ཡང་ཆགས་ཀྱི་རེད་ཞུ་ཡ་ཡིན་པ། ད་ཡང་གལ་སྲིད་ཁོང་ཚོ་འདྲ་བོ་འདྲའི་རྐུབ་བཀྱག་གཅིག་པོ་ཅིག་རག་ཡ་ཆེད་དུ་ཨ་ནི་འདུག་སེ་བྱས་ནས། སྐད་ཆ་བཤད་ནས་ག་རེ་ལབ་དགོས་རེད། ཅིག་བསྡད་བསྡད་པ་ཡིན་ན་འགྲིག་མ་རེད། ད་མོན་གྷོ་ལ་བྲག་གཡབ་ཚེ་རིང་གི་སྐོར་གྱི་སྐད་ཆ་དེ་ལ་ཨ་ནི་ད་ལྟ་ངེད་ཀྱི་སྒོ་ནས་ཅིག་ཞུ་གི་ཡིན། མཚམས་མ་བཞག་གོང་ནས་ད་ལྟ་གཞིས་ཆགས་ཀྱི་སྐུ་ངོ་དེ་དང་ཨ་ནི་རྒྱ་དཔོན་དང་དེ་ཚོ་ཚང་མས་ཀྱི་ཨ་ནི། དར་ནག་ཚང་གི་ལས་འགུལ་དེ་ལ་མཚམས་འཇོག་བྱེད་དགོས་ཡོད་ལབ་ནས་ཁོང་ཚོ་ལ་ས་ཡིག་རྒྱག་བཅུག་མ་སོང་ལབ་ཡིན། འདི་རྩ་བ་ཉིད་ནས་འགྲིག་གི་མ་རེད། འདི་རྒྱ་གུང་ཁྲན་གྱི་བྱེད་སྟངས་དང་གཅིག་པ་རེད། ག་རེ་བྱས་ལབ་པ་ཡིན་ན། བྲག་གཡབ་ཚེ་རིང་ལ་ས་ཡིག་རྒྱག་བཅུག་དེ་འདྲས་བྱས་པ་ར། ད་འདི་བོད་ནང་ལོགས་ལ་བོད་མི་འདི་ཆགས་ཀྱི་ཡོད་རེད། ད་བྲག་གཡབ་ཚེ་རིང་འདི་ད་གཙང་པོ་བཞག་གི་ཡོད་རེད་ད། ཨ་ནི་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་ལྟོ་ཅོག་རྒྱབ་ཐོ་ལུས་རྒྱབ་འདྲ་མི་འདྲ་བྱེད་མཁན་དེ་ཚོ་ལ་ས་ཡིག་རྒྱག་མ་བཅུག་ཡས་དེ། ཨ་ནི་བོད་ནང་ལོགས་ལ་རྒྱ་མི་རྒྱུག་ཁྱི་དེ་ཚོ་ཆགས་ཀྱི་ཡོད་རེད། ད་རྒྱ་མི་གུང་ཁྲན་དེ་ཚོ་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་བཙན་བྱོལ་ལ་ད་ལྟ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་དེ་ཚོ་བྱས། ཨ་ནི་ཅིག་བོད་རྒྱལ་ཁབ་ཀྱི་དཔའ་མོ་དང་ཨ་ནི་དཔའ་བོ་དེ་ཚོ་ཟུར་ཟུར་ལ་ཐོན་བསྡད་རྒྱུ་དེ་ཚོ་རེད། ད་གཞིས་ཆགས་ཁག་ནང་ལས་ཀ་བྱེད་མཁན་མཐའ་མ་དེ་ལ་གཞིས་ཆགས་ཁག་ནང་ལས་ཀ་བྱེད་མཁན་དེ་ཚོ་ཆགས་ཀྱི་ཡོད་རེད། ད་བཙན་བྱོལ་བོད་གཞུང་བ་ལ་བརྟེན་ནས་ཅིག་ལས་ཀ་འདྲ་བོ་ཡིན་མདོག་མདོག་བྱས། ཨ་ནི་སོ་སོ་གྲོད་ཁོག་རང་བཀྱགས་ནས་བསྡད། རྒྱ་མི་གི་རྐུབ་རང་ལྟ་ནས་བསྡད། ཚོ་ར་ལ་དཀོན་མཆོག་མཁྱེན། ཁ་ཚིག་སྔོན་མ་དེ་བ་ཅག་ལ་ངེད་ཀྱིས་ཅིག་ཞུས་ཡིན། བཟའ་ཚང་ལབ་ཡ་དེ་ཨ་ནི་དར་ནག་ཚང་གཅིག་དང་བདེན་པ་རྒྱ་ལོ་གཅིག་ཆང་ས་བརྒྱབ་ན་རྩ་བ་ཉིད་ནས་ཡོང་གི་མ་རེད། ད་ད་ལྟའི་གི་བུད་མེད་དེ་གི་པོར་ཏོ་དེ་ལ་ཆང་ས་རྒྱག་ཡ་དེ་སྔོན་མ་པོར་ཏོ་དེ་དང་པོ་ཉིད་ལ་དར་ནག་རྒྱུག་ཁྱི་དེ་རེད་མི་འདུག་ཨ། རྗེས་ལ་ཁོ་ཅིག་བསོད་ནམས་ཉུང་དྲགས་ཡང་མིན་ན་བསོད་ནམས་རྫོགས། དེ་འདྲའི་གི་ཐོག་ནས་རྒྱ་མི་གུང་ཁྲན་དར་ནག་ཞྭ་ར་མི་མང་གི་ཨ་ནི་གནོན་ཤུགས་འོག་ལ་སླེབས་པ་རེད། ད་དེ་ལ་ སྔོན་མ་ཆང་ས་རྒྱག་དུས་དེ་འདྲས་ཡོད་མ་རེད། ད་ད་ལྟ་དེ་འདྲས་ཡིན་དུས་ཙམ་པ་ལ་མི་དེ་འགྱུར་བ་འགྲོ། ཆང་ས་རྒྱག་རྒྱུ་གི་མི་དེ་དང་ད་ལྟ་ལོ་མང་པོ་ཅིག་ལ་འགྱུར་བ་ཅིག་འགྲོ་ཡིན་དུས། ཨ་ནི་འགྱུར་བ་འགྲོ་མཁན་མི་གཅིག་ལ་ལབ་དགོས་ཀྱི་ར། ཆང་ས་བརྒྱབ་ནས་བརྒྱབ། སྤུ་གུ་10་གི་པ་ཕ་ཡིན་ནའི་ཡིན། རྒྱག་གི་རྒྱུག་གི་སྤང་གི་དེ་འདྲས་སོ་སོའི་གི་ནང་ལ་རྩ་བ་ཉིད་ནས་དགོས་ཡོད་མ་རེད་ཞུ་ཡིན་པ། ད་འདི་གི་ཐོག་ནས་ང་ཚོ་བོད་མི་གཞོན་སྐྱེས་ཆང་ས་མ་རྒྱག་རྒྱུ་ཚང་མ་ལོ་ལ་ངེད་ཀྱིས་ད་ལྟ་ནས་ཅིག་སློབ་གསོ་ལབ་ནའི་འགྲིག་གི་རེད། བསམ་ཚུལ་ལབ་ནའི་འགྲིག་གི་རེད་ར། འདི་ག་རེ་ཞུ་ཡ་ཡོད་ཟེར་བ་ན། ཁྱེད་རང་ཚོ་ད་བོད་པའི་གི་ཁྱོ་ག་ཡང་མིན་ན་བོད་པའི་གི་སྐྱེ་དམན་འདྲ་བོ་འདྲ་ལེན་གྱི་ཡོད་ན། ཀོན་ཌི་ཤན་མང་པོ་ཅིག་དགོས་རེད། མི་མང་པོ་ལ་ཅིག་ཆ་རྐྱེན་ག་རེ་ག་རེ་དགོས་རེད། ཕར་ཕྱོགས་ལ་ལས་ཀ་ཡག་པོ་ཡོད་པ། རྒྱུ་དཔལ་འབྱོར་ཡོད་པ། སློབ་སྦྱོང་ཡོད་པ་ལབ་ནས་དེ་འདྲའི་ཆ་རྐྱེན་མང་པོ་ཅིག་བརྩིས་བསྡད་དགོས། ལས་ཀ་ཡག་པོ་ཡོད་དང་མེད་ལབ་ཡ་དེ་ལས་ཀ་དེ་རག་ཡ་གི་སྐད་ཆ་ཅིག་རེད་ར། རྒྱུ་དཔལ་འབྱོར་ལབ་ཡ་དེ་བསགས་ཡ་ཅིག་ཡོད་རེད་བ། གོ་གནས་ལབ་ཡ་དེ་སོ་སོའི་རག་ཐུབ་ཡ་ཅིག་ཡོད་རེད། ཡིན་ན་ཡང་ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་རེད། ལྟ་བ་དེ། ལྟ་བ་དེ་ག་འདྲ་འདུག་ལབ་ཤི་ཏོ། ལྟ་བ་དེ་འགྱུར་བ་བཏང་ཡ་ལ་ལས་སླ་པོ་ཡོད་མ་རེད། བྱས་ཙང་དང་པོ་ཁོ་རང་ནས་ཨ་ནི་ནང་མི་གཅིག་གི་ནང་ལ་དར་ནག་གཅིག་ཡོད་པ་ཡིན་ན་ཡང་ནང་མི་དེ་ནང་ལོགས་ལ་ཆང་ས་རྒྱག་ཡ་ཡོད་མ་རེད། ཕོ་གསར་མོ་གསར་དེ་ཚོ་མཉམ་དུ་དགའ་རོགས་སྒྲིག་ཡ་ཡོད་མ་རེད་ལབ་ཡིན་པ། ག་རེ་བྱས་ནས་ལབ་པ་ཡིན་ན། ཨ་ནི་དུས་ཚོད་ག་རེ་ག་རེ་བྱས་ནས་ཨ་ནི་སོ་སོའི་གི་སྤུ་གུ་ལ་གནོད་པ་སྐྱེལ་གི་རེད། སྤུ་གུ་དེ་སོ་སོའི་སྐྱག་པ་ཟ་བ་མ་ཟད། སྤུ་གུ་ཡི་རྒྱ་མི་སྐྱག་པ་ཟ་མཁན་དེ་འདྲས་བཟོས་བཞག་གི་རེད། ད་སོ་སོའི་སྤུ་གུ་དེ་འདྲས་ཆགས་ན་སེམས་པ་སྐྱོ་ས་མ་རེད་པས། བསམ་བློ་ཡག་པོ་བཏང་ཡ་རེད་ད། བྱས་ཙང་དར་ནག་མཉམ་དུ་ཆང་ས་བརྒྱབ་ཡོད་པ་དང་དར་ནག་མཉམ་དུ་སྐྱིད་པོ་མེད་སྐྱོ་གི་བུད་མེད་ཡིན་ནའི་རེད། ཁྱོ་ག་ཡིན་ནའི་རེད། དེ་ཚོ་ཡིན་པ་ཡིན་ན་ཁྱེད་ཚོ་སོ་སོའི་ཨ་མ་དེ་བརྗེ་པོ་རྒྱག་ཡ་ཡོད་མ་རེད། ཨ་མའི་ཁོག་པ་ནས་མར་ཐོན་ཚར་ན་ད་མི་ལུས་གཅིག་ཚེ་ལུས་གཅིག་ལ་ཨ་མ་གཅིག་མ་ཞིག་ཡོད་མ་རེད། རེད་བ། གྲོད་ཁོག་ནས་ཐོན་ས་གི་ཨ་མ་དེ་རེད། ད་ཡིན་ན་ཡང་ཁྱོ་ག་ཡིན་ནའི་རེད། སྐྱེ་དམན་ཡིན་ནའི་རེད། གྲོགས་པོ་གྲོགས་མོ་ལབ་ཡ་དེ་ཚོ་ད་འཛམ་བུ་གླིང་ནང་ལོགས་ལ་མི་ད་འབུམ་ཕྲག་མང་པོ་ཡོད་རེད། ད་ག་ཚོད་ཚད་ཚད་རེད། རེད་བ། ཡིན་གཅིག་མིན་གཅིག་དར་ནག་གུང་ཁྲན་ཞ་ར་མི་མང་གི་རྒྱུག་ཁྱི་སྤང་ཁྱི་གཅིག་མཉམ་དུ་བསྡད་དགོས་ཡ་ཡོད་མ་རེད། རེད་བ། ག་རེ་བྱས་ལབ་ན་སོ་སོའི་མི་ཚེ་སྐྱིད་པོ་མེད་པ་བཟོ་གི་རེད་ཞུ་ཡ་ཡིན་པ། འདི་གི་སློབ་གསོ་དེ་ཡིན། གཞོན་སྐྱེས་རྣམ་པ་གཟབ་གཟབ་གནང་རོགས་གནང་། ཁྱེད་ཚོ་གྲོགས་པོ་སུ་མཉམ་པོ་བཏང་དགོས་འདུག་ནང་ག་རེ་ལ་མག་པ་བྱས་ནས་འགྲོ་དགོས་འདུག་མནའ་མ་བྱས་ནས་འགྲོ་དགོས་འདུག་འདི་ལྟ་ཡས་ཀྱི་སོ་སོའི་གི་མི་ཚེ་ལ་བདེ་བ་ཡོང་ཡས་དང་བོད་ཀྱི་བསྟན་པ་ཆབ་སྲིད་ལ་རྒྱབ་སྐྱོར་ཡོང་ཡས་དང་གོང་འཕེལ་བྱེད་ཡས་ཀྱི་ཆེད་དུ་ཨ་ནི་སོ་སོའི་གི་བཟའ་ཚང་ཡིན་ནའི་རེད། སོ་སོའི་ཁྱོ་ག་སྐྱེ་དམན་གྲོགས་པོ་གྲོགས་མོ་ག་རེ་ཡིན་པ་ཡིན་ནའི། དགེ་རྒན་ཡིན་པ་ཡིན་ནའི་རེད། དར་ནག་རུས་སྐྱོགས་དེ་ཚོ་ནང་ལོགས་འཛུལ་བསྡད་ནས་ལས་འགུལ་བྱེད་མཁན་གྱི་དེ་ཚོའི་གི་མི་ལ་མ་བདམས་ལབ་ཡིན་ན། དགེ་རྒན་ཡིན་པ་ཡིན་ནའི་རེད། དར་ནག་རུས་སྐྱོགས་ཀྱི་དགེ་རྒན་ཡིན་ན་དེ་ཚོ་བདམས་ཡས་ཡོད་མ་རེད། དར་ནག་ཚང་ཅིག་ཆགས་བསྡད་ཡོད་ན་དགེ་རྒན་ཅིག་ཡིན་པ་ནི་དགེ་རྒན་དེ་ཚོ་གཡུག་བཏང་ཡས་ཧ་ལས་ཡོད་མ་རེད་ད། ཇོ་རིན་པོ་ལགས་ཡིན། ཨ་ནི་སོ་སོའི་གི་བཟའ་ཚང་ཅིག་ཡིན་པ་ཡིན་ནའི་རེད། དར་ནག་རུས་སྐྱོགས་ཅིག་ཡིན་པ་ཡིན་ན་དེ་ཁ་བྲལ་ཡ་རེད་ད། དཀོན་མཆོག་གསུམ་ལ་ཡིན། གལ་སྲིད་ཀོར་ཊི་ལ་འགྲོ་བ་ཡིན་ན་ཨ་ནི་སོ་སོའི་གི་མི་ཚེ་སྐྱིད་པོ་མ་བཟོས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་སོ་སོའི་གི་ཀོར་ཊི་ནང་ལོགས་ལ་ཁྲིམས་ཁང་ནང་ལོགས་ལ་ཡག་པོ་བྱས་ནས་རྩོད་རྒྱབ་ཐུབ་པ་ཡིན་ན། ལོ་ཡ་ཡག་པོ་ཅིག་ལེན་ཐུབ་པ་ཡིན་ན་སོ་སོ་ལ་ཐོབ་ཡ་མ་གཏོགས་དར་ནག་ཅིག་ལ་ཐོབ་ཡ་གི་རེ་བ་སྤུ་ཙམ་ཡོད་མ་རེད་ཞུ་ཡ་ཡིན་ར། ད་རིང་ང་ད་ག་རང་ཡིན།